ལོ་སྐུ་ཁམས་བཟང་། ང་འཛིན་རིམ་དགུ་པ་སློབ་མ་བསྟན་འཛིན་ཚེ་རིང་ཟེར་གྱི་ཡོད། དེ་རིང་ང་རིགས་ལམ་ནང་ལོགས་ནས་མཚན་ཉིད་དང་དབྱེ་བ་ལབ་ཡིན། བློ་ཡི་མཚན་ཉིད་འདི་ག་རེ་ལབ་ན་རིག་པ་རེད། བློ་ལ་དབྱེ་ན་གཉིས་ཡོད་རེད། དབང་ཤེས་དང་ཡིད་ཤེས། ཡིད་ཤེས་ཀྱི་མཚན་ཉིད་ག་རེ་ལབ་ན་རང་གི་ཐུན་མོང་མ་ཡིན་པའི་ཡིད་དབང་ལ་བརྟེན་ནས་སྐྱེས་པའི་རིག་པ་འདི་ག་རེ་ལབ་ན་ཡིད་ཤེས་ཀྱི་མཚན་ཉིད་རེད། ཡིད་ཤེས་ལ་དབྱེ་ན་ག་ཚོད་ལབ་ན་དབྱེ་ན་དྲུག་ཡོད་རེད། དྲུག་འདི་ག་རེ་ལབ་ན། གཟུགས་འཛིན་ཡིད་ཤེས། སྒྲ་འཛིན་ཡིད་ཤེས། དྲི་འཛིན་ཡིད་ཤེས། རོ་འཛིན་ཡིད་ཤེས། རེག་བྱ་འཛིན་པའི་ཡིད་ཤེས། ཆོས་ཀྱི་སྐྱེ་མཆེད་འཛིན་པའི་ཡིད་ཤེས། ད་ང་འགྲེལ་བཤད་མཐའ་མ་དེ་བྱས་མུ་བཞི། ཡིད་དང་ཡིད་ཤེས་གཉིས་ལ་མུ་གསུམ་མུ་བཞི་འགལ་བ་དོན་སྤྱིའི་ཁྱད་པར་བཞག་རྒྱུ་མེད་པའི་ཕྱིར། ད་མ་རུ་བཞག་རྒྱུ་ཡོད་ད་འདོད་ཤོག་འདི་བྱས་ན། ཡིད་ཡིན་ལ་ཡིད་ཤེས་མ་ཡིན་པའི་དེ་ག་རེ་ལབ་ན་མིག་གི་རྣམ་ཤེས། ཡིད་ཤེས་ཡིན་ལ་ཡིད་མ་ཡིན་པའི་དེ་ག་རེ་ལབ་ན། དབང་ཤེས་མིན་པའི་སེམས་བྱུང་ཐམས་ཅད། ཡིད་དང་ཡིད་ཤེས་གཉིས་ཀ་ཡིན་པའི་དེ་ག་རེ་ལབ་ན་ཡིད་ཀྱི་རྣམ་པར་ཤེས་པ། ཡིད་དང་ཡིད་ཤེས་གཉིས་ཀ་མ་ཡིན་པའི་དེ་ག་རེ་ལབ་ན་དབང་ཤེས་སུ་གྱུར་པའི་སེམས་བྱུང་ཐམས་ཅད་དེ་འདི་མུ་བཞི་རེད། ཨ་ནི་ང་ཞིག་འགྲེལ་བཤད་ད་ག་རང་ཡིན། ཨ་ནི་ཐུགས་རྗེ་གནང་།